བརྒྱད་བདུན་དྲུག་ལྔ་བཞི་གསུམ་གཉིས་གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 19 བརྒྱད་བདུན་ལྔ། 19 བརྒྱད་བདུན་དྲུག་ལྔ་བཞི་གསུམ་གཉིས་གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ད་མིག་མ་བསྟན་ལ་ཏུ་ཟེར་རེད་པས། མིག་མ་བསྟན། དེ་མིག་ཚུར་ལྟ། ཨ་ཕ་ལ་ལྟ། འོང་དུ་ལྟ་ལ་ད། 19 བརྒྱད་བདུན་དྲུག་ལྔ་བཞི་གསུམ་གཅིག་གཉིས། གཅིག་གཉིས་རེད། གཉིས་གཅིག་རེད། གཉིས་གཅིག་ད་གཅིག་གཉིས་གསུམ་བཞི་ཡར་འགྲོ་ད་མར་གཅིག་ལ་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ།